རྣམ་པ་ཚོ་ཁམས་བཟང་། ཨ་ནི་དེ་རིང་ཡང་སྒྲུང་ཅིག་བཤད་འདུག་སྒྲུང་དེ་ནི་རྒྱ་ནག་ནང་ལོགས་དངོས་གནས་བྱུང་ཀྱོག་གི་སྒྲུང་ཅིག་རེད་ཤག་ད་རྒྱ་ནག་ནང་ལོགས་ལ་ཡིན་ན་མི་དེ་འདྲས་ཀྱིས་སྤུ་གུ་འདྲ་རྐུ་མ་རྒྱག་གི་འདུག་བ། ད་ལྟ་ཕ་མ་དེ་འདྲས་མི་ཏིག་ཕ་སི་ཏི་བ་ཅིག་ཕྱིན་པ་ཡིན་ན་ད་ནི་ལམ་སང་ཁོ་རང་རྐུ་མ་རྒྱབ་བྱས། དམིགས་བསལ་གྱི་སྤུ་གུ་ཆུང་ཆུང་འདྲ་འདུག་བ། བུ་འདྲ་རྐུ་མ་རྒྱབ་བྱེད་འདུག་བུ་དང་བུ་མོ་ཆུང་ཆུང་འདྲ། དེ་ནས་ཁྱི་དང་ཞི་མི་འདྲ་རྐུ་མ་རྒྱབ་བྱེད་འདུག་བ། འོན་ཏེ་དེ་རིང་གི་སྒྲུང་འདི་ཡིན་ན་དངོས་གནས་རྒྱ་ནག་ནང་ལོགས་བྱུང་ཀྱོག་ཅིག་རེད་ཤག་དེ་ཡིན་ན་ད་ལྟ་རྒྱ་ནག་གི་ས་ཆ་ཞིག་ཏུ་རེད་པ། འོན་ཏེ་ཡིན་ན་བཟའ་ཚང་གཉིས་འདུག་བཟའ་ཚང་གཉིས་ལ་ཡིན་ན་བུ་གཅིག་འདུག་རེད་པ། བུ་དེ་བྱས་ལོ་3་ཙམ་ཟེར་རེད། དེ་ནས་ཁོ་ཚོ་ལ་སྤུ་གུ་ཡང་བསྐྱར་ཅིག་སྐྱེས་ཤག་སྤུ་གུ་དེ་ཡིན་ན་ལོ་སྐྱེས་རྗེས་ཟླ་བ་ག་ཚོད་ན། ཟླ་བ་ཞག་ཕྱིན་ཡོད་མ་རེད། ད་8་9་ན་ཅིག་ཕྱིན་ཡོད་རེད་ས། དེ་ནས་པ་ཕ་དེ་ནི་ལས་ཀ་བྱེད་འགྲོ་ཟེར་བ། ཨ་མ་དེ་ནི་སྤུ་གུ་ལྟ་བསྡད་ཡོད་རེད་ས། སྤུ་གུ་ལྟ་བསྡད་དུས་ཙམ་པ་ཡིན་ན་མོ་རང་གི་ནང་ལ་སྤུ་གུ་དེ་ཉལ་ཁྲི་སྒང་བསྙལ་བཞག་ཡོད་ས། བསྙལ་བཞག་དུས་ཙམ་པ་ཡིན་ན་ཨ་ནི་མོ་རང་ཚལ་གཙང་མ་ར་བཟོས་བྱས་ཡིན་ན་གྲོང་པ་ཁྱིམ་མཚེས་འཁྲིས་ལ་ལས་ཀ་ཞིག་ཐོན་ཟེར་བ། ལས་ཀ་ཅིག་ཐོན་བྱས་ཡིན་ན་ཁྱུག་ཙི་ཅིག་ཕྱིན་པ་ཡིན་ས། ཕྱིན་བྱས་ཡིན་ན་ཚུར་སླེབས་དུས་ཙམ་པ་ཡིན་ན་ཉལ་ཁྲིའི་སྒང་ལ་བསྙལ་བཞག་ཀྱོག་གི་སྤུ་གུ་བུ་ཅིག་ཡོད་མ་རེད་པས། ཟླ་བ་8་བྱས་ཀྱོག་དེ་ཡིན་ན་བརླག་པ་རེད་ཟེར་བ། བརླག་དུས་ཙམ་པ་ཡིན་ན་ད་དེ་དུས་སྤྱི་ལོ་1990འི་ནང་ལ་རེད་བ། ཨ་ནི་དེ་ནས་CC ཀེམ་ར་ལབ་འདྲ་ཡོད་མ་རེད་པས། དེང་སང་པར་ལྟ་ས་དང་འདྲ་ཡོད་མ་རེད་ས། ད་མོ་རང་གི་སྤུ་གུ་དེ་བརླག་བྱས་ཡིན་ན་དཔེ་འཚོལ་འདུག་ག་སྨྱོ་འགྲོ་བྱས་ནས་ཨ་མ་དེ་ཕར་འཚོལ་ཚུར་འཚོལ་ཉེན་རྟོག་པ་ལབ་འདྲ་བྱས་ནས། ཨ་ནི་སྤུ་གུ་དེ་ནི་ཁོ་ཚོའི་གི་གཡས་གཡོན་དེ་བར་ཉེན་རྟོག་པ་ལབ་བྱས་རྙེད་ཡོད་མ་རེད་ས། རྙེད་མེད་དུས་ཙམ་པ་ཡིན་ན་ཨ་ནི་འདུག་བྱས་ནས་པ་ཕ་ཨ་མ་དེ་གཉིས་ད་ངུས་བྱས། པ་ཕ་ཡིན་ན་ད་སེམས་པ་སྐྱོ་གི་རེད་པ། ཨ་མ་དེ་ཡིན་ནའི་ལ་མོ་རང་སེམས་པ་སྐྱོ་བྱས་ཡིན་ན་མོ་རང་གི་ནོར་འཁྲུལ་ཡིན་ལབ་ནས་དཔེ་དེ་མི་ཚེ་ནང་ལ་ད་སོ་སོའི་སྤུ་གུ་དངོས་གནས་ད་སྐྱེས་ཀྱོག་ཟླ་བ་8་བྱས་ཀྱོག་དེ་ཡིན་ན་བརླག་དུས་ཙམ་པའི་སེམས་སྡུག་བསྔལ་ཞེ་པོ་ཅིག་ཡོང་གི་རེད་པ། འོ་འདུག་བྱས་ཡིན་ན་ཁོ་གཉིས་གཉིས་ཀྱི་གྲོང་གསེབ་ཞིག་འདུག་ག་གྲོང་གསེབ་ལབ་ནས་རྫོང་འདྲ་བོ་ཅིག་རེད་ཤག་འོ་འདི་ལ་མ་བསྡད་པ་བྱས། པ་ཕ་དང་ཨ་མ་དེ་སྤུ་གུ་འཚོལ་ག་འགྲོ་འདུག་ག་ཡང་སྤུ་གུ་གི་ད་ལྟ་སྐྱེས་ཚར་སོང་དུས་ཟླ་བ་8་ཀྱི་པར་ཅིག་ཡོད་མ་རེད་པས། འོ་འདི་པར་ལོག་བརྒྱབ། འདི་བ་ལ་མིང་བྲིས་རེད་པ། ཨ་ནི་ཟླ་བ་འདྲ་ཡིན་བརླག་དུས་ཀྱི་ཉིན་མོ་འདི་ཕྱི་ལོ་1990་གི་སྤྱི་ཟླ་5་པ་ནས་བརླག་སོང་ཟེར་བྱས་འདུག་སེ་བྲིས་ནས་འཚོལ་ག་འགྲོ་རེད་ས། ཨ་འཚོལ་ག་འགྲོ་དུས་ཙམ་པ་ཡིན་ན་ད་དཔེ་དེ་ཁོ་ཚོ་གཅིག་པུ་མ་རེད་ཤག་ས། ཁྱིམ་ཚང་མང་པོ་ཞེ་པོ་ཅིག་གི་མི་དེ་འདྲས་ཀྱིས་ཡིན་ནའི་ལ་སོ་སོའི་སྤུ་གུ་ལོ་5་བྱས་ནས་བརླག་སོང་ཟེར་བ། བུ་མོ་ཡིན། ཨ་ནི་བརླག་པའི་དུས་ཚོད་དེ་ཨ་ནི་སྤྱི་ལོ་1992་ཀྱི་དེ་འདྲ་ཡིན། སྤྱི་ལོ་1990་གི་དེ་འདྲ་ཡིན་ཟེར་བྲིས་ནས་རེད་པ། མི་དེ་ཚོ་ལ་པར་ལོག་བརྒྱབ་བྱས་ཡིན་ན་རྩིག་པ་ག་བ་ག་ས་ལ་སྦྱར་བྱས། མེ་ཏོག་ལྡུམ་ར་དང་ཆུ་ལོག་ཁྲོམ་ར་དང་དེ་འདྲ་ཤོག་གུ་འདི་སྤྲད་ཡོད་པ། འདི་སྤྲད་བྱས་འཚོལ་བྱས་རེད་པ། ཨ་ནི་ཁོ་ཚོ་དཔེ་དེ་མི་བརླག་ཀྱོག་ཕ་མ་དེ་འདྲ་མང་པོ་ཞེ་པོ་ཅིག་འདུག་རེད་པ། བརྒྱ་ཕྲག་མང་པོ་འདུག་ཁོ་ཚོ་ཚང་མ་ལོ་ལམ་ཁ་ཟུར་ལ་པད་མ་བཙུགས་ནས་གལ་སྲིད་རྙེད་པ་ཡིན་ན་ཨ་ནི་བྱ་དགའ་སྤྲད་ཀྱི་ཡིན། རྔན་པ་སྤྲད་ཀྱི་ཡིན་ཟེར་བ། འོ་འདུག་བྱས་ནས་ད་ཁོ་གཉིས་གཉིས་འཚོལ་ག་འགྲོ་བསྡད་རེད་ས། ཁོ་གཉིས་གཉིས་ཡིན་ནའི་ལས་ད་མི་ཚང་སྐྱོ་པོ་ར་ཅིག་རེད་ས། དེ་དུས་རེད་པ། གྲོང་གསེབ་ཀྱི་མི་རེད་འདུག་ག་མི་ཚང་སྐྱོ་པོ་བྱས་ནས་ཁོ་གཉིས་གཉིས་དངུལ་ཡོད་ཀྱོག་དེ་ཡིན་ན་དངུལ་དེ་འཁྱེར་བྱས་ཡོད་ཚད་མེད་ཚད་ཚང་མ་འཁྱེར་བྱས་ནས་སྤུ་གུ་འཚོལ་ག་ཕྱིན་པ་ཡིན་ས། པ་ཕ་དེ་ད་སྤུ་གུ་རྒྱ་གར་ཟེར་རྒྱ་ནག་རྒྱལ་ཡོངས་སྐོར་སྐོར་རྒྱག་དགོས་མ་བྱུང་ནས་ང་གཉིས་སྤུ་གུ་དེ་འཚོལ་ཐུབ་བྱེད་ཀྱི་ཡིན་བྱས་བྱས་ཡིན་ན་སྤུ་གུ་ལོ་3་བྱས་ཀྱོག་ཅིག་ཡོད་མ་རེད་པས། བུ་ཆེ་དེ་འཁྱེར། དེ་ནས་ནི་པར་དེ་ཚོ་འཁྱེར་བྱས་སྤུ་གུ་ཆུང་ཆུང་པར་འཁྱེར་བྱས་འདུག་ཕྱིན་ཨ་མ་དང་པ་ཕ་དེ་ཕྱིན་འདུག་ག་ཡང་སྐོར་རྒྱག་ག་རྒྱལ་ཡོངས་སྐོར་སྐོར་རྒྱག་ག་ཞིག་འདུག་བྱེད་དུས་ཙམ་པ་ཁོ་གཉིས་གཉིས་ཀྱིས་ད་དངུལ་ཡོད་མ་རེད་པ། འོ་འདི་རྫོགས་སོང་ལབ་སོང་ང་། དངུལ་དེ་རྫོགས་དུས་ཙམ་པ་ཡིན་ན་ད་དཀའ་ངལ་ཞེ་པོ་ཅིག་འཕྲད་ཆོག་རེད་པ། བྱས་ཙང་པ་ཕ་དེ་ཡིན་ནའི་ཟ་ཁང་ནང་ལས་ཀ་འགྲོ་བྱས་དེ་འདྲས་ཁ་ལག་བཟོ་ཡས་དང་ཕོར་པ་བཀྲུ་ཡས་དང་ཨ་མ་དེ་ཡིན་ནའི་ལས་ཁ་ལག་བཟོ་ཡས་དང་དེ་འདྲས་གཙང་མ་བཟོ་ཡས་དང་དེ་འདྲས་ལས་ཀ་བྱས་པ་ཡིན་ས། ལས་ཀ་བྱས་བྱས་ཡིན་ན་ལས་ཀ་ཚར་བའི་རྗེས་སུ་ཡིན་ན་ཡང་སྤུ་གུ་འཚོལ་ཆོག་མ་རེད་པས། མི་དེ་ཚོ་ལ་ཤོག་གུ་བཀྲམ་ཡས་བཟོ་དང་འདི་གཉིད་བཟོ་ཡས་ལབ་ནས་ད་ཨ་མ་དེ་ངུས་བྱས་པས་མིག་སྐོར་བཏང་ཐུབ་མི་འདུག་ཨ་མ་དེ་ད་གསར་འགྱུར་ནང་ལ་ལྟ་དུས་ཙམ་པ་ཡིན་ན་ཨ་ནི་དགོང་དག་ད་གཉིད་ཤོར་མི་འདུག་ས། སྤུ་གུ་དེ་མིག་མདུན་ལ་མཐོང་ལས་བྱས་སྤུ་གུ་གི་སྐད་དེ་སྒྲ་གོ་ལས་ནས་རེད་པ། ད་ངས་འགྲིག་མ་སོང་། ང་མ་འགྲོ་ན་ཏག་ཏག་ཡིན་ཟེར་བ། སྐར་མ་གཅིག་ནང་ལ་འདྲ་གཅིག་ནང་མིག་གཡུག་ཙམ་ནང་རྐུ་མ་རྒྱག་ཚར་ཤག་ཟེར་བ། ཁོ་ཚོའི་གི་ནང་དེ་སྒོ་ཕྱེ་བཞག་འདུག་ག་འོ་འདི་འདྲ་བྱས། འགྱོད་སེམས་ཞེ་པོ་ཅིག་ཡོད། སྡུག་བསྔལ་ཡོད་པས། ཨ་མ་དེ་ཚོ་ད་སྤུ་གུ་བརླག་ཀྱོག་གི་ནང་མི་ཚང་མ་ལོག་གི་པར་འདྲ་ཅིག་འཁྱེར་བྱས་རེད་པ། སྤུ་གུ་འདྲ་བརླག་སོང་པད་མ་བཙུགས་བྱས་མི་དེ་ཚོ་ལ་ཞོ་འཐེན་བྱས་ཀུ་ཅོ་ཀུ་ཅོ་གཉིད་སོང་ན་སྤྲད་རོགས་བྱེད་ལབ་ཉེན་རྟོག་པ་ལབ་འདི་བྱེད་འདུག་ག་རྒྱ་ནག་ནང་ལོགས། འོ་འདུག་བྱས་ཡིན་ན་ད། སྤྱི་ལོ་1990་ནས་བྱས་2026་བར་དུ་འདུག་འཚོལ་བསྡད་འདུག་ག་ཡང་པད་མ་བཙུགས་བྱས་ས་ཆ་ག་བ་ག་ས་ཕྱིན་བྱས་ཡིན་ན། འཚོལ་བསྡད་དུས་ཙམ་པ་ཡིན་ན་ད་པ་ཕ་དེ་ལབ་ཀྱི་འདུག་ག་ཡང་པ་ཕ་དེ་ད་འདུག་བྱས་ནས་འཚོལ་འཚོལ་འཚོལ་ཁོ་གཉིས་གཉིས་འདུག་བྱས་ནས་ས་ཆ་ག་བ་ག་ས་ལ་ལུང་པ་མང་པོ་ད་རྒྱ་ནག་ནང་ལོགས་ཀྱི་ས་ཆ་ ཡོད་ཚད་ཁོ་ར་ཕྱིན་པ་ཡིན་ཟེར་བ། འགྲོ་གི་འགྲོ་གི་འགྲོ་གི་བྱེད་དུས་ཙམ་པེ་ཤག་རྫོགས་དཀའ་ངལ་ཡོད་རེད་པ། ཁོ་ཚོ་ག་བྱས་འདུག་ལབ་ན་པ་ཕ་དེ་འགྲོ་གི་འགྲོ་གི་འགྲོ་གི་བྱས་བྱས་ཡིན་ན། གོ་སྐབས་མང་པོ་ཞེ་པོ་ཅིག་རྙེད་འདུག་ག། གོ་སྐབས་ག་རེ་རྙེད་འདུག་ལབ་ཡིན་ན་དེ་དུས་སྤྱི་ལོ་1990་ནས་བྱས་འདུག་བྱས་ནས་ཡིན་ན་རྒྱ་ནག་ནང་ལོགས་ལ་ད་འགྱུར་བ་ཆེན་པོ་ཞིག་དཔལ་འབྱོར་ཐོག་ནས་ཡར་རྒྱས་ཞེ་པོ་ཅིག་འགྲོ་ཡའི་དུས་ཚོད་ཅིག་རེད་པ། ཡིན་དུས་ཙམ་པ་ཡིན་ན་ཨ་ནི་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་དེ་ཚོའི་ནང་ལ་ཁང་པ་རྒྱག་ཡའི་འགོ་བཙུགས་འདུག་ག། 房地产 ཟེར་འདུག་ག་རྒྱ་སྐད་ནང་། ཁང་པ་རྒྱག་ཡའི་འགོ་བཙུགས་དུས་ཙམ་པ་ཡིན་ན་ཨ་ནི་ཁང་པ་བཤིག་ཡས་ཀྱི་དེ་འདྲའི་ཀམ་པ་ནི་དེ་འདྲ་མི་འདུག་ག་ཡང་བཟོ་ཚོང་ཁང་བཟོ་གྲྭ་འདྲ་ཡོད་པ། པ་ཕ་གིས་གོ་སྐབས་ཅིག་ཟིན་བྱས་ཡིན་ན་ཁོ་རང་ད་ལས་ཀ་བྱས་ཟ་ཁང་ནང་ལས་ཀ་བྱས་ཨ་ནི་ཕ་ཡུལ་གྱི་སྤུན་ཀྱག་དེ་ཚོ་ལ་འབྲེལ་བ་བྱས་བྱས་པེ་ཤག་གཡར་བྱས་རེད་པ། ཁོས་ག་རེ་བྱས་འདུག་ལབ་ཡིན་ན་ཁོ་ཚོ་ས་ཆ་ཞིག་འདུག་རྒྱ་ནག་གི་འོ་འདི་གྲོང་ཁྱེར་འདི་ནང་ལ་ཡིན་ན་འདི་བྱས་ཤག་ཁང་པ་བཤིག་ཡས་ཀྱི་ལས་ཁུངས་ཤིག་བཟོས་ཤག་རེད་པ། ཁང་པ་བཤིག་ཡས་ཀྱི་ལས་ཁུངས་ཅིག་བཟོས་བྱས་ཡིན་ན། ཨ་ནི་ཁང་པ་རྙིང་པ་དེ་ཚོ་བཤིག་དུས་ཙམ་པ་ཡིན་ན་པ་ཕ་དེ་ལ་འབྲེལ་བ་བྱས་བྱས་རེད་པ། འཕྲུལ་ཆས་ཆེན་པོ་གཅིག་ཉོས་པ་ཕ་དེ། ཨ་ནི་དེ་མར་བཤིག་ཨ་ནི་བཤིག་ཚར་སོང་ན་བཙོག་ད་རྡོ་རུག་དང་འདྲ་ཡོད་རེད་པ། ཁང་པ་ཡི་དེ་ཚོ་ཕར་དབོར་བྱས་འདི་བྱས་ལས་ཀ་འདུག་འོ་འདི་ཁོ་ཁྱབ་ཆེན་པོ་ཞེ་པོ་ཆགས་འདུག་ཡ། འོ་འདུག་བྱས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 ་ཡིན་ན་ནི་2026་ལོ་ཁོ་བ་ལ་ཡིན་ན། མི་ལས་ཀ་བྱེད་མཁན་སྐོར་མི་500་ཡོད་ས་པས་ཕྱུག་པོ་ཞེ་པོ་ཆགས་འདུག་ཨ་ནི་ཁོ་གཉིས་གཉིས་སྤུ་གུ་འཚོལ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 ་རྙེད་མི་འདུག 2026་མ་རེད། 24་ཙམ་དུ་རེད། རྙེད་མི་འདུག་ག་མ་རྙེད་པ་བྱས་ཡིན་ན་གང་ལྟར་མ་ལྟར་འདུག་སྤུ་གུ་འཚོལ་བའི་བརྒྱུད་རིམ་ནང་ཡིན་ན་པ་ཕ་དང་ཨ་མ་དེ་འདུག་ཞུ་ནས་ས་ཆ་མང་པོ་འགྲོ་དུས་ཙམ་པ་ཡིན་ན་ཁོ་གཉིས་གཉིས་ཕྱུག་པོ་ཆགས་འདུག་ག་ཆགས་བྱས་ཡིན་ན་ནི་ད་སྤུ་གུ་གཉིས་མེད་ཙང་ཡིན་ནའི་ལས་མུ་མཐུད་བྱས་ད་དུང་སྤུ་གུ་འཚོལ་བྱས་ཤག་ཁོ་ཚོ་ཝི་ཅེཊ་ཟེར་བ་སྐད་འཕྲིན་ནང་ཡིན་ནའི་ཚོགས་པ་འདུག་རེད་པ། ཚོགས་པ་བྱས་ན་ཁོ་ཚོ་ཕར་ཚུར་གནས་ཚུལ་བཤད་ཆོག་རེད་པ། དེ་འདྲ་བྱས་ངའི་སྤུ་གུ་བརླག་སོང་འདི་འདྲ་འདྲ་བོ་ཡོད་ན་ལབ་རོགས་བྱེད་ལབ་ནས་འོ་འདུག་བྱས་ཡིན་ན་ཨ་ནི་ཁོ་ཚོ་ཕྱུག་པོ་ཆགས་བྱས་ཡིན་ན་དེའི་རྗེས་ལ་བུ་མོ་གཉིས་སྐྱེས་འདུག་ག་ཡང་བུ་མོ་གཅིག་དེ་ད་ལྟ་མཐོ་རིམ་སློབ་གྲྭ་འགྲོ་བསྡད་ཤག་རེད་པ། ཨ་ནི་གནས་འདུག་བྱས་རྙེད་ཡོད་མ་རེད་བསམ། ཉི་མ་གཅིག་ཡིན་ན་ཁོ་ཚོ་ཕ་གིའི་ས་ཆ་ཞིག་འདུག་འོ་འདི་གི་ཉེན་རྟོག་པ་ཡོད་རེད་པ། པུ་ལིས་ཀྱིས་སྐད་བཏང་འདུག་ག་ཕལ་ཆེར་ཁྱེད་ཚོ་སྤུ་གུ་འདྲ་པོ་འདྲ་པོ་ཞིག་འདུག་ཟེར་བ། ད་ལྟ་འདི་ན་བལྟས་པ་ཡིན་ན་ད་AI་ཡོད་རེད་པ། མིས་བཟོས་རིག་ནུས་ཀྱི་གདོང་ཐོག་ནས་བལྟས་པ་ཡིན་ན་ཨ་ནི་པ་ཕ་འདིའི་གདོང་གཅིག་པ་གཅིག་རྐྱང་རེད་ཤག་པ་ཕ་འདི་ག་རེ་བྱས་འདུག་ལབ་ཡིན་ན་ཉི་མ་གཅིག་པ་ཕའི་གི་བུ་ཅིག་ཡོད་རེད་པ། འོ་འདི་ཡིན་ན་འདི་བྱས་འདུག་ག་ག་རེ་ཟ། པ་ཕའི་གི་གདོང་འདི་ཡིན་ན་ཏོའུ་དབྱིན་ལབ་ཅིག་ཡོད་རེད་པ། ཊིག་ཊོག་ཡོད་པ། འོ་འདི་ནང་བརྙན་ཐུང་བླུགས་འདུག་ཁོ་ཚོ་བརྙན་ཐུང་འདི་བཟོས་འགོ་བཙུགས་འདུག་འགོ་བཙུགས་དུས་ཙམ་པ་ཡིན་ན་ཨ་ནི་པ་ཕ་གི་བུ་བརླག་ཀྱོག་ཅིག་ཡོད་མ་རེད་པས། ད་ལོ་ག་ཚོད་འགྲོ་རེད། ལོ་20 30་འགྲོ་དུས་ཙམ་པ་ཡིན་ན་ཨ་ནི་སྤུ་གུ་འདི་ཡིན་ནའི་ལ་ཏོའུ་དབྱིན་ལབ་དེ་ནང་བརྙན་ཐུང་བཟོས་འདུག་བརྙན་ཐུང་བཟོས་འདི་བྱེད་འདུག་ཡང་བྱེད་དུས་ཙམ་པ་ཡིན་ན་ཨ་ནི་པ་ཕ་འདི་ཁོ་རང་གི་བརྙན་ཐུང་དེ་བླུགས་ཡོད་རེད་པ། བླུགས་དུས་ཙམ་པ་ཡིན་ན་ཁོ་གཉིས་གཉིས་གདོང་ལྟ་དུས་ཙམ་པ་ཡིན་ཉེན་རྟོག་པས་གདོང་འདྲ་པོ་ཞེ་པོ་ཅིག་མཐོང་སོང་ཟེར་བ། མིས་བཟོས་རིག་ནུས་བེད་སྤྱད་བྱས་སྤྱི་ཚོགས་དྲ་ལམ་ནང་ལ་ཨ་ནི་ཕལ་ཆེར་ཡིན་ས་རེད་ཟེར་ནའི་ལས་གཏན་འཁེལ་བ་མེད་ལབ་འདུག་ག་ལབ་དུས་ཙམ་པ་ཡིན་ན་དང་པོ་པ་ཕ་ཤོག་ལབ། པ་ཕ་འགྲོ་དུས་ཙམ་པ་ཨ་ནི་གཟུགས་པོ་གི་DNA་ལབ་དེ་འཐེན་བྱས་ཡིན་ན་བརྟག་དཔྱད་བྱེད་ཟེར་བ། བུ་དེ་བུ་འདྲ་པོ་འདྲ་པོ་ཞིག་མཐོང་ཡོད་མ་རེད་པས། གདོང་འོ་འདི་གི་DNA་ལབ་དེ་འཐེན། ཨ་ནི་པ་ཕ་བརྟག་དཔྱད་བྱེད་དུས་ད་ཁོ་གཉིས་གཉིས་ཀྱི་DNA་གཅིག་པ་རེད་ཤག་ལབ་འདུག་ཨ་ནི་པ་ཕའི་སྤུ་གུ་རང་རེད་ཤག་ལབ་དུས་ཙམ་པ་ཡིན་ན་ཨ་ནི་ཉེན་རྟོག་པས་བུ་དེ་སྐད་བཏང་བྱས་ད་ལོ་30་བརླག་ཀྱོག་གི་བུ་ཅིག་ཡོད་རེད་པ། འོ་འདི་སྐད་བཏང་བྱས་ཡིན་ན་ཁོ་གཉིས་ཐུག་འཕྲད་བྱེད་ཀྱི་འདུག་ཨ་མ་ཐུག་འཕྲད་བྱེད་དུས་ཙམ་པ་ཡིན་ན་གསར་འགོད་པ་དེ་ཚོ་སླེབས་བྱས་རེད་པ། པར་ཞེ་པོ་ཞིག་རྒྱག་གི་འདུག་ཨ་ནི་པ་ཕ་དེ་ངུས་བྱས་ཨ་མ་དེ་ངུས་བྱས་ཁོ་རང་གི་ནང་མི་ཚང་མ་སླེབས་སོང་། སླེབས་དུས་ཙམ་པ་ཡིན་ན་པ་ཕ་དེ་ནི་ཕྱུག་པོ་ཞེ་པོ་ཆགས་ས་འདུག་ཁང་པ་བཤིག་ཡས་ཀྱི་ལས་ཀ་འདི་བྱས་བྱས་ཡིན་ན་མོ་ཊ་སྐོར་རྫིག་པོ་འདྲ་སྐད་བཏང་བྱས་ཡིན་ན་གྲོང་གསེབ་ཁྲིད་འགྲོ་འདུག་ཁྲིད་འགྲོ་དུས་མོ་ཊའི་ནང་ལ་ནི་པ་ཕ་ལབ་ལབ་ཟེར་གྱི་འདུག་མི་གཞན་པ་དེ་གིས། བུ་དེས་པ་ཕ་ལབ་འདུག་པ། འཐམ་གྱི་འདུག་ནི་པ་ཕ་དེ་སྤུ་གུ་དེ་ལ་འཐམ་བྱས་ངུས་བྱས་རེད་པ། ངས་རང་ལོ་30་འཚོལ་བ་ཡིན་ད། ད་གཞི་ནས་རྙེད་སོང་ལབ་ནས་ངུ་ཡས་བྱས་རེད་པ། འོ་འདྲ་བྱེད་ཀྱི་འདུག་ངུས་བྱས་ཡིན་ན་པ་ཕ་དེ་ཁྲིད་འགྲོ་ཁོ་རང་ཚོ་ནང་ལ། ཁྲིད་འགྲོ་དུས་པ་ཕས་གསར་ཁང་ནང་ལབ་འདུག་ངའི་བུ་ལ་ནི་དེ་ཡོད་ད། ཀམ་པ་ནི་ཆེན་པོ་ཡོད། བཟོ་གྲྭ་ཆེན་པོ་ཡོད། བ་ལས་ཀ་བྱེད་མཁན་མི་500་ཡོད། བུ་ལ་ཨ་ནི་ཁང་པ་ཡོད། མོ་ཊ་ཡོད། ཚང་མ་སྤྲད་ཡིན་བྱས་ནས་འདུག་བྱས་ནས་གསེར་ཁོ་རང་གཡོ་ཡས་བྱས་རེད་པ། ཨ་ནི་ནང་ནི་ཕྱུག་པོ་ཞེ་པོ་ཅིག་རེད་འདུག་ག་འདུག་བྱས་ནས་ཨ་ནི་པ་ཕའི་གི་ལས་ཁུངས་ནང་ལ་བཟོ་གྲྭའི་ནང་ལས་ཀ་བྱེད་མཁན་མི་ཚང་མས་ལོ་ཡིན་ན་བང་ཁོ་རང་སྒྲིག་བྱས་འདི་བྱས་བྱས་རེད་པ། ཕེབས་བསུ་ཞུ་ཡས་བྱས་རེད་པ། འོ་འདུག་བྱས། ད་གནས་ཚུལ་དེ་ཡིན་ན་རྒྱ་ནག་ནང་ལོགས་ལ་སྐད་གྲགས་ཆེན་པོ་ཞེ་པོ་ཆགས་འདུག་ག་དངོས་གནས་ཁོ་རང་ད་ལྟད་མོ་ནང་བཞིན་རེད་ཤག་ལྟད་མོའི་ནང་བུ་ཞིག་བརླག་བྱས་ཡིན་ན་སྐྱོ་པོ་བྱས་བྱས་ཡིན་ན་ཨ་ནི་པ་ཕ་གཅིག་རྙེད་དུས་ཙམ་པ་པ་ཕ་ཕྱུག་པོ་ཞེ་པོ་ཅིག་ཡིན་རྒྱུ་བྱས་རེད་པ། འོ་དེ་འདྲ་རེད་ཤག་ད་ཁོ་མི་ཚེ་ཕྱེད་ཀ་དཀའ་ལས་རྒྱག་དགོས་མི་འདུག་སྐྱིད་པོ་བྱས་ནས་བསྡད་ཡོད་ན་བསྡད་འདུག་ལབ་བྱས་རེད་པ། འོ་འདུག་བྱས། ད་མི་ཚང་མས་ད་ག་འདྲས་བརླག་རེད། སུས་རྐུ་མ་བརྒྱབ་རེད་ལབ་ནས་ད་དྲི་བ་འདི་འདུག་ད་དེ་སྒྲུང་འདི་ག་འདྲས་བཤད་འདུག་ལབ་ཡིན་ན། ད་དེ་ཨ་མ་དེ་སྤྱི་ལོ་1990་གི་དེ་གི་ཉིན་མོ་བྱས་རེད་པ། ཉིན་མོ་དེ་ལ་ཡིན་ན། ད་མོ་རང་གྲོང་པ་ཁྱིམ་མཚེས་ནང་ལ་ཚལ་དེ་གཙང་མ་བཟོས་བྱས་ཕྱིན་པ་རེད་པ། འགྲོ་དུས་སྤུ་གུ་དེ་ཉལ་ཁྲི་སྒང་ཉལ་བཞག་མ་སོང་ངས། ཉལ་བཞག་དུས་ཙམ་པ་ཡིན་ན། ད་ལྟ་རེན་ཧྥན་ཙི་ལབ་འདུག་མི་རྐུ་མ་བརྒྱབ་ནས་ཨིན་སྐད་ནང་ཧིའུ་མན་ཊ་རེ་ཕི་ཀིང་ཟེར་འདུག་རྐུ་མ་བརྒྱབ་ཉོ་ཚོང་བྱེད་མཁན་དེ་འདྲས་ཅིག་གིས་མོ་ཊ་བཏང་སླེབས་ཤག་ཟེར། མོ་ཊ་ཞིག་བཏང་སླེབས་བྱས་ཡིན་ན། ད་རྒྱ་ནག་གི་གྲོང་གསེབ་དེ་ཚོ་ཡིན་ན་ཉི་མ་ཉིན་གང་སྒོ་ཕྱེ་བཞག་འདུག་ག། ཡང་དགོང་དག་མ་གཞི་སྒོ་རྒྱག་མི་འདུག་ཁོ་ཚོའི་ལུགས་སྲོལ་རེད་འདུག་ག། ཕར་ཕྱིན་ན་ཚུར་ཕྱིན་ན་སྒོ་ཕྱེ་བཞག་འདུག་ག། ཡང་ཐག་རིང་པོ་ཕྱིན་ན་སྒོ་རྒྱག་གི་རེད་པ། ཉི་མའི་གུང་དུ་སྒོ་ཕྱེ་བཞག། འོང་དུ་ཕྱི་དུས་ཙམ་ཡིན་ན་མོ་ཊ་དཀར་པོ་ཞིག་བཏང་མཁན་གྱི་མི་གཅིག་གིས་ཡིན་ན་སྤུ་གུ་དེ་འདུག་སེ་འཁྱེར་འགྲོ་ཡ་ཆོག་པ། འཁྱེར་བྱས་ཡིན་ན་སྤུ་གུ་དེ་ག་པར་བཙོང་འདུག་ལབ་ན་རྒྱ་ནག་གྲོང་གསེབ་སྐྱོ་པོ་སྐྱོ་པོ་ཞིག་འདུག་ཐག་ཐག་ལ་རེད་པ། དཔེ་སྐྱོ་པོ་སྐྱོ་པོ་ཅིག་ནང་ལ་བཙོང་ཤག། ད་དེའི་ནང་མི་དེ་ག་རེ་བྱས་འདུག་ལབ་ཡིན་ན་ཁྱོ་ག་སྐྱེ་དམན་ཞིག་འདུག་སྤུ་གུ་སྤོ་དང་རྨོ་ཞིག་འདུག་ཁོ་གཉིས་གཉིས་སྤོ་དང་རྨོ་སྤུ་གུ་སྤོ་དང་རྨོ་གི་བུ་དེ་ལ་ཡིན་ན་བུ་མོ་མནའ་མ་ཞིག་ལེན་འདུག་ཨ། མནའ་མ་ཞིག་ལེན་དུས་ཙམ་པ་ཡིན་ན་ཁོ་གཉིས་གཉིས་བར་དུ་ལ་ཆང་ས་བརྒྱབ་བྱས་ལོ་10་ཕྱིན་པ་རེད་ཟེར། སྤུ་གུ་ཅིག་ཆགས་ཡ་ཡོད་མ་རེད་ཟེར། ཆགས་ཡ་མེད་དུས་ཙམ་པ་ཡིན་ན། ད་ཁོང་ཚོའི་གི་ཁྱིམ་ཚང་ཟེར་མཁན་རུས་མིང་ཟེར་མཁན་ཟེར་བ་མི་རྒྱུད་ཟེར་མཁན་ཞིག་དགོས་འདུག་བྱས་བྱས་ཡིན་ན་ཁོང་ཚོའི་གི་གྲོང་གསེབ་འདིའི་ནང་ལོགས་ལ་ཁོང་ཚོ་མི་ཚང་དེ་གཅིག་པུ་མ་རེད་ཟེར། མི་ཚང་གཞན་པ་སྤུ་གུ་བུ་མེད་སྐྱོ་འདྲ་གི་ཡིན་ན། ད་མི་གཞན་པ་སྡུག་ཅག་ཟེར་ནས་ཉོས་ཡ་ཆོག་པ། ཉོས་བྱས་ཡིན་ན་སྒོར་མོ་1000་སྤྲད། མང་ནས་ལས་སྒོར་མོ་ག་ཚོད་ན་2000་ཙམ་འདྲ་ཞིག་མ་གཞི་སྤྲད་དགོས་ས་མ་རེད་པ། འོང་དུ་བྱས་ནས་སྤོ་དེ་ད་སེམས་ནང་ལ་འདྲ་ཅིག་ཤར་འདུག་ག། ཡང་ད་ང་ཚོ་མི་རྒྱུད་ཟེར་མཁན་ཡོད་མ་རེད་ནས་དེ་ཅིག་བྱེད་དགོས་ཟེར་བ། ད་མི་ཟེར་ནས་མི་ཚོང་རྒྱབ་མཁན་ཟེར་ནས་བུ་ཞིག་ཉོ་དགོས་འདུག་བྱས་བྱས་བསམ་བློ་དེ་སླེབས་ཟེར་བ། སླེབས་བྱས་ཡིན་ན་ཨ་ནི་མི་ཚོང་རྒྱབ་མཁན་དེ་ལ་འབྲེལ་བ་བྱས་པ་རེད་ཟེར། མི་ཚང་གི་པ་ཕ་དེ་རེད་པ། པ་ཕ་དེ་འབྲེལ་བ་བྱས་བྱས་ཡིན་ན་ཨ་ནི་དེ་བྱས་ཤག་ག་རེ་ཟ། མི་ཚོང་རྒྱབ་མཁན་དེ་ནི་གྲོང་ཁྱེར་ནང་ཕྱིན། གྲོང་ཁྱེར་ལབ་རེད། རྫོང་དེ་ནང་ཕྱིན་བྱས་ཡིན་ན་ཁོང་ཚོས་ས་ཆ་རྒྱ་ནག་གི་ས་ཆ་ཐག་རིང་པོ་འདྲ་ཡོད་རེད་པ། འོ་དེ་འདྲས་ནས་རྐུ་མ་བརྒྱབ་བྱས་ཡིན་ན་ས་ཆ་ཐག་རིང་པོ་ཡང་ལུང་ཁུག་འདྲ་བས་ཧ་མ་གོ་ས་མི་མེད་ལུང་སྟོང་འདྲ་ཡོད་རེད་པ། ས་ཆ་གྲོང་གསེབ་གྲོང་གསེབ་འོ་དེ་འདྲས་ནང་ལོགས་ལ་བཙོང་གི་ཡོད་ས་རེད་པ། དེ་ནས་གྲོང་པ་དེ་ནས་དེའི་ཕར་ཕྱོགས་གཡས་གཡོན་དེ་བ་ཐག་ཉེ་པོ་འདྲ་ལ་བཙོང་གི་མ་རེད་ཟེར། ད་ཐག་རིང་པོ་འདྲ། སྤོ་དེ་ཁོང་ཚོ་ནང་མི་ལ་རག་འདུག་སྒོར་མོ་1000་ནང་ཞིག་སྤྲད་ས་བུ་དེ་ལ། 1000་སྤྲད་དུས་ཙམ་པ་ཡིན་ན་ཨ་ནི་སྤོ་དང་རྨོ་ཡོད་རེད་ཟེར། པ་ཕ་དེ་བྱས་ར། ཨ་ནི་ཨ་མ་དེ་བྱས་སྤུ་གུ་དེ་འདུག་མིའི་སྤུ་གུ་རྐུ་མ་རྒྱབ་རྒྱུ་དེ་རག་པ་ར། རག་བྱས་སོ་སོའི་སྤུ་གུ་ནང་བཞིན་ད་བྱམས་སྐྱོང་འདྲ་བོ་བྱས་ཆོག་ར། འོང་དུ་བྱས་བྱས་ཡིན་ན་དེའི་རྗེས་ནས་དེ་བྱས་པ་ཟེར། པ་ཕ་དང་ཨ་མ་དེ་རྒྱག་རེས་ཤོར་བ་ཟེར་བ། རྟག་པར་རེ་ཞིག་ད་འཆམ་པོ་མེད་པ་བྱས། ཁོ་གཉིས་གཉིས་བར་དུ་སྤུ་གུ་དངོས་གནས་ཡོད་མ་རེད་པ། རྩོད་ཤོར་བྱས་ཡིན་ན་ཨ་ནི་ཨ་མ་དེ་བྲོས་ཕྱིན་པ་ཟེར། མི་གཞན་པ་མཉམ་དུ་ཡོད་པ། ཕ་ཚབ་དང་མ་ཚབ་དེར་ད་བྲོས་ཕྱིན་བྱས་ཡིན་ན་ཨ་ནི་པ་ཕ་དེ་གཅིག་པོ་ལྷག་པ་རེད་ཟེར། པ་ཕ་དེ་གཅིག་པོ་ལྷག་བསྡད་དུས་ཙམ་པ་ཡིན་ན་པ་ཕ་དེ་ད་སོ་སོའི་གི་སྤུ་གུ་མ་རེད་པ། ཡང་སྤུ་གུ་མེད་དུས་ཙམ་པ་ཡིན་ན་ད་ཁོ་ཁྱིམ་ཚང་གི་འགན་འཁྲི་འཁྱེར་བྱས་སྤུ་གུ་གསོ་སྐྱོང་བྱེད་ཀྱི་སེམས་ནང་ཚོར་སྣང་དེ་སླེབས་ཡོད་ས་མ་རེད་པ། སླེབས་མེད་དུས་པ་ཕ་དེ་བྲོས་འགྲོ་འདུག་ཨ། ས་ཆ་གཞན་པ་ལ་བྲོས་ནས་ནང་ལ་ཡིན་ན་གྲོང་གསེབ་དེ་ལ་སྤོ་རྨོ་དེ་གཅིག་པོ་བཞག་ཆོག་རེད་པ། སྤོ་རྨོ་གིས་ད་སྤུ་གུ་དེ་ཉོས་ཚར་བ་རེད་པ། ཉོས་ཚར་དུས་ཙམ་པ་ཡིན་ན་ཨ་ནི་གསོ་སྐྱོང་བྱས་ཆོག་རེད་པ། གསོ་སྐྱོང་བྱས་བྱས་ཡིན་ན་སྤོ་རྨོ་ནི་རྒན་གོག་ཞེ་པོ་ཅིག་རེད་ཟེར། ཁོང་ཚོ་ཞིང་ཁ་ར་ཅིག་བྱས་ནས་སྤུ་གུ་ཆུང་ཆུང་དེ་རྐུ་མ་རྒྱབ་རྒྱུ་སྤུ་གུ་དེ་ཡིན་ན་དཔེ་དེ་འཚོ་བ་སྐྱོ་པོ་བྱས་ནས་སྐྱེལ་བསྡད་རྒྱུ་འདྲ་རེད་འདུག་ག། ཡང་མི་ཚང་གཞན་པ་གི་སྤུ་གུ་ཡིན་ནའི་ལས་འདྲ་བརྙས་བཙག་གི་རེད་ཟེར། ཁོས་ལབ་འདུག་གསར་ཁང་ནང་ལ། ཁྱོད་གད་སྙིགས་ནང་ནས་འགྲོ་རྒྱུ་སྤུ་གུ་རེད་ཟེར་འདྲ། མི་ཚང་གཞན་པ་སྤུ་གུ་ཚོས་ཁྱོད་མི་གཞན་པ་སྤུ་གུ་ཁྲིད་སླེབས་རྒྱུ་རེད་ཟེར་འདྲ། འདྲ་མང་པོ་བརྙས་བཙག་གི་རེད་ཟེར་རེད་པ། ད་པ་ཕ་མེད་རྒྱུ་སྤུ་གུ་ཟེར་འདྲ་མང་པོ་ལབ་རེད་ཟེར། ད་ཁོ་རང་གི་སེམས་ནང་ཡིན་ནའི་ལས་དེ་ཡོད་རེད་པ། རྨ་ཁ་བཟོ་ཞིག་ན་ཟུག་བྱུང་། ཨ་ཙི་ང་ད་པ་ཕ་མེད་རྒྱུ་སྤུ་གུ་ཡིན། ཕ་མ་མེད་རྒྱུ་སྤུ་གུ་ཡིན་བསམ་ནས་ད་སྤོ་རྨོ་མཉམ་དུ་འདུག་བྱས་ནས་འཚོ་བ་སྐྱེལ་བསྡད་རེད་ཟེར། སྤོ་རྨོ་ཡིན་ནའི་ལས་ད་དེ་ཡོད་མ་རེད་ཟེར། དངུལ་ཡོད་འདྲ་གང་ཡང་ཡོད་མ་རེད་ཟེར། དམིགས་བསལ་གྱི་ཡོང་སྒོ། ཨ་ནི་དེ་ནས་ཁོང་ཚོ་གཞུང་གིས་ཡིན་ན་སྒོར་མོ་100་100་སྤྲད་ཡོད་ས་རེད་པ། ཡ་སྐྱོབ་གསོ་འདྲ་བོ་ཞིག་འོང་དུ་སྐྱོ་པོ་ཡིན་དུས་ཙམ་པ་ཡིན་ན་འོང་དེ་ད་འགྲོ་སོང་བཏང་ཡ་ཆོག་རེད་པ། འོང་དུ་བཏང་བྱས་ཡིན་ན་ཁོ་སློབ་གྲྭ་བཏང་འདུག་ག། ཡ་སློབ་གྲྭ་བཏང་སློབ་གྲྭ་བཏང་དེ་ནས་ཀོ་ལེཇ་ཕྱིན་ཤག་སློབ་གྲྭ་ཆེན་མོ་ཕྱིན་ཤག་རེད་པ། སློབ་གྲྭ་ཆེན་མོ་འགྲོ་ཡ་དེ་ཡིན་ན་ཁོ་རང་གི་སོ་སོ་རང་གི་སློབ་གྲྭ་འགྲོ་གི་འགྲོ་གི་ལས་ཀ་བྱས་ནས་དངུལ་དེ་བསགས་ཡ་ཆོག་རེད་པ། འོ་འདི་འདྲས་བྱེད་ཀྱི་ཡོད་ལབ་ཤག་ད་ག་ན་ཁོ་རང་གི་ད་ཆུང་ཆུང་ནས་བྱས་ཆེན་པོ་ཆགས་ཆགས་བར་དུ་ཀོ་ལེཇ་སླེབས་སླེབས་བར་དུ་ཡིན་ན་རྦད་དེ་མི་ཚེ་དེ་དཔེ་དེ་སྐྱོ་པོ་བྱས་རེད་པ། དུག་ལོག་དེ་ཚོ་སྐྱོ་པོ་བྱས་རྦད་དེ་མི་གཞན་པ་ལ་སྨོན་བསྡད་ཆོག་རེད་པ། ཁ་ལག་དེ་ཚོ་གྲོད་ཁོག་རྒྱགས་ཟ་ཡ་མེད་པ་བྱས་སྡུག་པོ་ཞེ་པོ་མྱངས་མཁན་གྱི་སྤུ་གུ་ཅིག་རེད་འདུག་ག། ཡང་འོ་འདུག་བྱས་ཡིན་ན་ཁོ་རང་ད་སློབ་སྦྱོང་བྱས། ཀོ་ལེཇ་ལ་འདི་སྦྱངས་ཤག་ལུས་རྩལ་རྒན་ལགས་ཀྱི་དུས་བ་ལུས་རྩལ་གྱི་སློབ་སྦྱོང་སྦྱངས་འདུག་ག། སྤོ་ལོ་རྩེ་ཡས་སོགས་འདྲ་ད་ལུས་རྩལ་དགེ་རྒན་གྱི། འོ་འདུག་ཀོ་ལེཇ་འགྲོ་དུས་ཙམ་པ་ཡིན་ན་སློབ་གྲྭ་ཆེན་མོའི་ནང་ལོགས་ལ་བུ་མོ་ཞིག་ངོ་ཤེས་ཤག་རེད་པ། ད་ཁོ་ལུས་རྩལ་རྩེ་མཁན་སོགས་བྱས་སྤོ་ལོ་འདྲ་བོ་རྩེ་བྱེད་དུས་ཙམ་པ་བུ་དེ་སྣང་བ་འདྲ་བོ་ཞིག་འདུག་གཟུགས་པོ་རིང་པོ་སྟོབས་ཆེན་པོ་རེ་བྱེད་དུས་ཙམ་པ་ཡིན་ན་བུ་མོ་ཞིག་ངོ་ཤེས་འདུག་ག། བུ་མོ་ཞིག་ངོ་ཤེས་དུས་ཙམ་པ་ཡིན་ན་ཁོ་གཉིས་གཉིས་དགའ་རོགས་བྱས་ཤག་ཁོ་ཁ་པང་འདྲ་སློང་འདུག་ག། ཡང་དགའ་རོགས་བྱས་དུས་ཙམ་པ་ཡིན་ན་བུ་མོ་དེ་སྙིང་རྗེ་ཧ་གོ་འདུག་བུ་མོ་དེ་ནང་མི་དཔེ་ཡག་པོ་འདྲ་རེད་ཤག་པ་ པ་ཕ་མ་དངོས་གནས་ཡོད་རྒྱུ་བྱས། ཨ་ནི་པ་ཕ་མ་གཉིས་ཀ་ལས་བྱེད་བྱས་པེ་ཤག་ཡག་པོ་ཡོད་རྒྱུ་འདྲ་ཅིག་ཡོད་རེད་པ། འོ་དེ་བུ་མོ་དེ་ཨ་ནི་བུ་དེ་ལ་པེ་ཤག་སྤྲད་བཟོ་ད། ཁ་ལག་སྤྲད་བཟོ་ད། ཨ་ནི་དེ་ནས་ཧུང་གོ་ཉོས་བཟོ་ད། ད་བུ་ལ་མི་འདུག་ཡ། ཧུང་གོ་རེད་ཧུང་གོ་རེད་སྐྱོ་ཅིག་མ་ཤི། བྱས་ཙང་བུ་མོ་དེ་རོགས་པ་བྱས་ནས་ཁོ་གཉིས་གཉིས་ཀོ་ལེཇ་ཟེར་མ་རེད་པ། སློབ་གྲྭ་ཆེན་མོ་ལོ་3་བྱས་མཉམ་དུ་དགའ་རོགས་བསྒྲིགས་ནས་བསྡད་བསྡད་འདུག་ཨ། སློབ་གྲྭ་ཆེན་མོ་ཐོན་ཚར་བའི་རྗེས་སུ་ཡིན་ན་ཁོ་གཉིས་དངོས་སུ་ཁང་པ་འདྲ་གཅིག་ནང་ལོགས་ལ་གླ་བྱས་རེད་པ། མཉམ་དུ་བསྡད་འགོ་བཙུགས་ཤག་ཨ། བསྡད་དུས་ཙམ་པ་ཡིན་ན་ཁོ་ལུས་རྩལ་གྱི་དགེ་རྒན་གྱི་ལས་ཀ་རག་མི་འདུག་ཡིན་ནའི་བུ་མོ་དེ་རྒྱ་ཡིག་ཡག་པོ་འདུག་རྒྱ་ཡིག་གི་རྒན་ལགས་ལས་ཀ་རག་ཤག་རེད་པ། ཨ་ནི་ཁོ་དེ་བྱེད་ཀྱི་འདུག་ད་ལྟ་ཁང་པ་འདྲ་བཟོ་གྲྭ་ཚོང་ཁང་འདྲ་བཟོ་བཅོས་རྒྱག་ཡོད་མ་རེད་པས། མཛེས་བཟོ་བྱས་དེ་འདྲའི་ལས་ཀ་ཅིག་རག་ཤག་རེད་པ། དེ་ནང་ལས་ཀ་ར་བྱས་ནས་ཁོས་ཏོའུ་དབྱིན་ནང་ལོགས་བརྙན་ཐུང་བླུགས་འདུག་བུ་མོ་དེ་དང་བུ་དེ་གི་འཚོ་བ་སྟོན་ཡ་ཡོད་མ་རེད་པས། བུ་དེ་ཡིན་ན་ཨ་ནི་ཕྱི་ལོགས་ནས་ཚོང་ཁང་འདྲ་ནས་ཅ་ལག་སང་ཉིན་དུས་ཚོད་ཡོད་འགྲོ་ཡོད་ན་གོང་50%་བཅག་ནས་བཙོང་གི་མི་འདུག་པས། གཅིག་ཉོས་ན་གཅིག་འཁྱེར་འགྲོ་ཡ་ཧྥི་རི་རེད་ལབ་དེ་འདྲ་ཉོས་ནས་བུ་མོ་དེ་ལ་སྤྲད། འདྲ་བརྙན་ཐུང་བཟོས་འདུག་ཨ། ཡང་འོ་འདུག་བྱས་ཡིན་ན་མཐའ་མའི་ཐག་ཆོད་དེ་བུ་མོ་དེ་ད་ཁོ་གཉིས་གཉིས་དགའ་རོགས་བསྒྲིགས་པ་སློབ་གྲྭ་ནས་བྱས། བུ་མོ་དེ་བསམ་པའི་ཡུལ་ལ་ཡོད་མ་རེད། སོ་སོའི་གི་ད་ལྟའི་དགའ་རོགས་དེ་ཡིན་ན་མི་ཚང་ཕྱུག་པོ་གཅིག་གི་སྲས་སྐུ་ཞབས་ཡིན་པ་བསམ་པའི་ཡུལ་ལ་ཡོད་མ་རེད། ད་མོ་རང་གི་སེམས་ནང་ཡིན་ན་ད་མཉམ་དུ་དཀའ་ལས་བརྒྱབ་བྱས་ཡིན་ན་འོ་ནས་ད་ཁོ་མཉམ་དུ་མི་ཚེ་སྐྱེལ་དེ་འདྲ་གི་བསམ་བློ་མ་ཞིག་མི་འདུག་ཨ། ཡང་བུ་མོ་ཡག་པོ་ཞེ་པོ་ཅིག་རག་འདུག་ཨ། ཡང་འོ་འདུག་བྱས་ན་ད་ཁོ་གཉིས་གཉིས་སློབ་གྲྭ་ནང་དགའ་རོགས་བྱས་མར་སྤྱི་ཚོགས་ནང་ཐོན་ཚར་བའི་ནས་ལ་ཁང་པ་ཅིག་གླ་བྱས་མཉམ་དུ་བསྡད་ནས་རེད་པ། མོ་རང་དགེ་རྒན་བྱས་ལས་ཀ་དེ་བྱས། ཁོ་རང་ཁང་པ་བཟོས་ནང་ལོགས་མཛེས་བཟོ་བྱས་ལས་ཀ་བྱས་བྱས་འདུག་སེ་འཚོ་བ་སྐྱེལ་བསྡད་འདུག་ཨ། སྐྱེལ་བསྡད་དུས་ཙམ་པ་ཡིན་ན་ཉི་མ་གཅིག་ནི་ཉེན་རྟོག་པ་ཡོད་རེད་པ། ཁོ་ཚོའི་གྲོང་གསེབ་ཀྱི་གྲོང་ཁྱེར་དེའི་ཉེན་རྟོག་པའི་ཁ་པར་སླེབས་སོང་ས། ཉེན་རྟོག་པ་ད་ཁོ་ཚོ་གི་པུ་ལིས་སི་ཊེ་ཤན་ཟེར་བ་ཉེན་རྟོག་པ་རྩ་ཞིག་ཤོག་ད་ལབ་ནས་འགྲོ་དུས་ཙམ་པ་ཡིན་ན། ཨ་ནི་འདུག་སེ་བརྟག་དཔྱད་བྱས་པ་རེད་ས། ཁྲག་དེ་ཚོ་བརྟག་དཔྱད་བྱས། DNA ལ་བརྟག་དཔྱད་བྱས། དེའི་རྗེས་ནས་ཡང་བསྐྱར་སྐད་བཏང་ཟེར་བ། སྐད་བཏང་དུས་ཙམ་པ་ཡིན་ན་ཨ་ནི་འདི་བྱས་ས། གསར་འགོད་པ་མང་པོ་ཞེ་པོ་ཅིག་སླེབས་བྱས་སྒུག་བསྡད་ཤག་ཟེར་བ། སླེབས་དུས་ཙམ་པ་ཨ་ནི་པུ་ལིས་ཀྱིས་ལབ་པའི་ཞོར་ལ་ད་རང་གི་རང་ཕ་མ་དངོས་གནས་ཀྱི་ཨ་ནི་ཁྱེད་གཉིས་ད་དེ་རིང་ཐུག་གི་རེད་ཟེར་ནས་པུ་ལིས་ཀྱིས་ལབ་ཟེར་བ། ཐུག་གི་རེད། ཨ་ནི་ཁྱེད་རང་ཕ་མ་དངོས་གནས་ཐུག་གི་རེད། དེ་རིང་ཉིན་མོ་འདི་ལ་ཨ་ནི་འདུག་སེ་བྱས་ནས་ཁོ་ལ་རྒྱ་མི་འདྲ་རས་དམར་པོ་ཞིག་གཡོགས་མི་འདུག་མདུན་ལ་ཅིག་མེ་ཏོག་བཟོས་ཀྱོག་ཀྱོག་དེ་འདྲ་རེ་ཅིག་གཡོགས་བྱས། ཨ་ནི་པུ་ལིས་ཀྱིས་སྒོ་ཕྱེ་དུས་ཙམ་པ་ཨ་ནི་པ་ཕ་དང་ཨ་མ་དང་ནང་མི་དང་གསར་འགོད་པ་དང་ཚང་མ་སྒུག་བསྡད་འདུག་ཨ་ནི་ཡིན་ན་ངུ་དང་ཨ་མ་དང་པ་ཕ་ངུ་དུས་ཙམ་པ་བུ་དེ་མར་ཐོན་སླེབས་དུས་གདོང་པ་གཅིག་པ་གཅིག་རྐྱང་ཁོ་རང་གི་སྤུན་ཀྱག་ནང་མི་ཚང་མ་ལ་སྣང་བ་དེ་ནས་ལས་ལས་བྱས་ང་ནང་བཞིན་གནས་བབ་ཆེན་པོ་བྱེད་རྒྱུ་ཅིག་ཡོད་རེད་པ། གཅིག་པ་གཅིག་རྐྱང་། ནང་མི་ཚང་མ་པ་ཕ་ནང་བཞིན་གཅིག་པ་གཅིག་རྐྱང་ཞིག་ཁོ་རང་། དབང་དུ་བྱས་ནས་འཐམ་ནས་ངུ་གི་འདུག་འཐམ་ངུས་བྱས་གོང་དུ་ཞུས་ཚར་ནང་བཞིན་དེ་རྗེས་ནས་ཁོ་ཁྲིད་འགྲོ་གི་འདུག་མོ་ཊ་རྫིག་པོ་ནང་ཁྲིད་བྱས་ཡིན་ན་ཁོ་རང་གི་ལས་མི་དེ་ཚོ་500་ཙམ་ཞིག་གིས་གདན་འདྲེན་ཞུ་ཡས་ཅིག་ཡོད་རེད་པ། ཟབ་གདན་དམར་པོ་སྐོར་བཏིང་བྱས་ཡིན་ན་གསེར་སྐོར་གཡོགས། ཁང་པ་སྐོར་འདི་བྱས་སྤྲད། མོ་ཊ་སྐོར་སྤྲད། དབང་དུ་བྱས་ནས་ན་བུ་དེ་ཡིན་ཀྱང་ལབ་འདུག་མེད། ད་ང་རང་ཕ་མའི་རྩ་ནས་མོ་ཊ་ལེན་གྱི་མེད། ཁང་པ་ལེན་གྱི་མེད། ང་རང་དཀའ་ལས་བརྒྱབ་བྱས་ལེན། ང་རང་དཀའ་ལས་བརྒྱབ་བྱས་ཉོ་གི་ཡིན་ལབ་ཅིག་དང་པོ་དེ་བར་རོ། ཁོ་འདུག་བྱས་ནས་དང་པོ་ནང་སླེབས་དགོས་དུས་ཡིན་ན་ད་ཁོ་ཚོ་བརྙན་ཐུང་བཟོ་གི་འདུག་སླེབས་དགོས་ན་བདེ་པོ་མེད་སྐྱོ་སོ་ཅིག་བྱེད་ཀྱི་འདུག་ཡིན་ན་ཁོས་ད་དུང་འདི་ལབ་འདུག་ད་ཨ་མ་དང་པ་ཕའི་མདུན་ལ། ང་སྤོ་ལགས་རྨོ་ལགས་ཀྱིས་ཆུང་ཆུང་སྒང་ནས་གསོས་རེད། ཁོ་གཉིས་གཉིས་ལྟ་རྟོག་བྱེད་ཀྱི་ཡིན་ལབ་སྐད་ཆ་འདྲ་བཤད་འདུག་ཨ་མ་དེ་ད་ཁོང་ཁྲོ་གི་ཟ་འདུག་ཨ་ནི་གསར་འགོད་པ་དེ་ཚོ་སྐད་དྲིས་འདུག་ཁོས་ཀྱི་སྤོ་ལགས་རྨོ་ལགས་དེ་ལ་ནི་དགོངས་སེལ། forgiveness ཟེར་བ་ཨིན་སྐད་ནང་བཤད་ན། དགོངས་སེལ་ཞུ་ཐུབ། དགོངས་སེལ་གནང་ཡིན་པས་ལབ། གནང་ཐུབ་ས་མ་རེད་ལབ། བྱེད་ཐུབ་ས་མ་རེད། དེ་ངའི་སེམས་མི་ཚེ་གཅིག་གི་སྡུག་བསྔལ་བཟོས་སོང་ལབ། ཨ་མ་གཅིག་རྩ་ནས་སྤུ་གུ་གཅིག་རྐུ་མ་བརྒྱབ་ཡིན་ན་དེ་སྡུག་བསྔལ་དེ་ཁྱེད་ཚོས་ཧ་གོ་གི་མ་རེད། ཨ་མ་མ་གཞི་ཧ་གོ་གི་མ་རེད་ལབ་འདུག་ར། སོ་སོའི་ཤ་ནས་བཅད་པའི་སྤུ་གུ་དེ་ལ་རྐུ་མ་བརྒྱབ་ཡིན་ན་ད་དེ་བཟོད་ཐབས་མེད་པ་ཅིག་རེད། ང་དགོངས་སེལ་ཞུ་ཐུབ་ས་མ་རེད་ལབ། དེ་ནང་བཞིན་མོ་རང་གི་བུ་ད་ལྟ་གཉིས་སྐྱོ་དེ་ཡིན་ནའི་ལས་དེ་འདྲ་ལབ་ཀྱི་འདུག་ཟེར་བ། སྤོ་ལགས་རྨོ་ལགས་ལྟ་རྟོག་བྱེད་ཀྱི་ན་དེ་ལབ་དུས་ཙམ་པས་སྐད་ཆ་དེ་ཁོ་རང་སེམས་ནང་ལ་སྙིང་ལ་གྲི་བཙུགས་ནང་བཞིན་རེད་ཤག་མོ་རང་སྤུ་གུ་དེ་བརླགས་ནས་ཅིག་དགོང་དག་གཉིད་སྐོར་ཤོར་མེད། ཉི་མ་རྟག་པར་སྨན་ཟ་གི་ཡོད་ལབ་ཟེར་བ། མིག་སྐོར་འདྲ་འདྲ་ཅིག་ཆགས་བསྡད་ཤག་དེ་བྱས་ནས་ཨ་མ་དེ་རྦད་དེ་སེམས་བཟང་པོ་ར་ཆགས་ཡ་ཅིག་ཡོད་རེད་པ། འོང་དུ་ཅིག་ག་ལེ་ག་ལེ་སྨན་དེ་མ་ཟ་ཡ་ཅིག་ཡོད་རེད་པ། ཨ་ནི་སྤུ་གུ་དེ་ད་ཕྱིར་སླེབས་ཚར་བ་དང་ད་དུང་ཆེན་པོ་ཆགས་ཚར་བ། ཨ་མའི་སེམས་ཁྲལ་གྱི་ཁོ་ནང་ལ་བཞག་བཞག་དུས་ཡང་རྐུ་མ་རྒྱག་མེད་འགྲོ་བསམ་ལྟ་ས་ལྟ་བྱེད་ཡོད་ས། ཨ་མ་དེ་རྦད་དེ་སེམས་ཁྲལ་བྱེད་བྱེད་རེད་པ། ཆེན་པོ་ཆགས་ནས་ལ་བུ་དེ་ལབ་དུས་ད་ཨ་མ་ང་ཆེན་པོ་ཆགས་ཚར་ལབ་མ་ལབ་མ་ལབ་དུས་ཨ་མ་རྦད་སེམས་ཁྲལ་བྱས་ནས་རེད་པ། ད་བུ་དེ་ད་མོ་རང་གི་དགའ་རོགས་ཤིག་འདུག་འོ་འདི་ག་རེ་བྱས་ལབ་ཡིན་ན། ཨ་ནི་བུ་དེ་ད་དངོས་སུ་ཕ་མ་ལ་ངོ་སྤྲོད་བྱས་ཅིག་ཡོད་རེད་པ། ཁོ་གཉིས་གཉིས་ཆང་ས་བརྒྱབ་འདུག་རེད་པ། ལོ་གཅིག་རྗེས་ལ་ཆང་ས་བརྒྱབ། ཨ་ནི་མི་ཚང་མས་རྒྱ་མི་དེ་ཚོ་ཡིན་ན་བ་ལ་མཆན་བྲིས་འདུག་ཨ་མ་འཛམ་བུ་གླིང་འདི་ནང་ལ་ནི་བུ་མོ་དེ་འདྲའི་ཡག་པོ་ཅིག་ཡོད་མ་རེད་ཟེར་བ། བུ་མོ་དེ་འདྲའི་ཡག་པོ་ཡོད་ས་རེད། བུ་མོ་དེ་འདྲའི་ཡག་པོ་དཀོན་པོ་རེད་ཟེར་བ། ད་ཁོ་སྐྱོ་པོ་སྐྱོ་པོ་སྐྱོ་པོ་ཀོ་ལེཇ་སྐབས་སུ་སྐྱོ་པོ་སྐྱོ་པོ་ཡིན་དུས་ཙམ་པས་ཡིན་ན་མོ་རང་གིས་དངོས་གནས་ ཟ་ཡ་སྤྲད་དངུལ་སྤྲད་ཧོང་ཀོང་ཉོ་ཡ་སོགས་རོགས་པ་ཞེ་པོ་བྱས་པ་རེད་པ། ཡང་དངོས་གནས་ཀྱི་བརྩེ་དུང་རེད་ཤག་ལབ་ཡ་ཅིག་ཡོད་རེད་པ། དེང་སང་གི་བརྩེ་དུང་ཟེར་བུ་མོ་དེ་ཚོ་ཡིན་ན་བུ་རྒྱུ་ལ་ཡོད་ཀྱོག་ཀྱོག་ད་པེ་ཤ་དང་ཆ་རྐྱེན་དང་ད་ཅིག་ལ་ལྟ་གི་འདུག་ཟེར་ནས་བུ་མོ་དེ་ཡིན་ན་ཁོས་ཀྱི་ཆ་རྐྱེན་གལ་པོ་ཞིག་ལྟ་ཡོད་མ་རེད། སློབ་གྲྭའི་གི་བརྩེ་དུང་དངོས་གནས་གཙང་མ་དེ་རེད་ཤག་ལབ་ནས་བུ་མོ་དེ་ལ་བསྔགས་བརྗོད་ཞེ་པོ་ཞིག་བཏང་ཡ་ཅིག་ཡོད་རེད་པ། འོ་འདུག་བྱས་ཡིན་ན་བུ་མོ་དེ་དང་ཁོ་གཉིས་ནི་པ་ཕ་དང་ཨ་མས་སྤྲད་ཀྱོག་ཁང་པ་ཅིག་ཡོད་རེད་པ། འོ་དེ་ནང་སྤོས་བྱས་ཡིན་ན་ཆང་ས་བརྒྱབ་ཤག་ཁོ་ཚང་མ་སྐྱིད་པོ་ཞིག་བསྡད་ཤག་འོ་དེ་ཡིན་ན་རྒྱ་ནག་ནང་ལོགས་དངོས་གནས་ཀྱི་གནས་ཚུལ་ཤར་བ། ད་དུང་ལས་ནི་པ་ཕ་དེ་མུ་མཐུད་ག་རེ་བྱེད་ཀྱི་འདུག་ལབ་ཡིན་ན་ད་ལྟ་རྒྱ་ནག་ནང་ལོགས་ལ་སྤུ་གུ་བརླག་བཞག་ཀྱོག་འདི་ཡོད་མ་རེད་པས། ཁོང་ཚོ་ཚོགས་པ་ཞིག་བཟོས་བྱས་ཡིན་ན་འཚོལ་རོགས་བྱས་ཡོད་རེད་པ། སྤྱི་ཚོགས་དྲ་ལམ་བརྒྱུད་བྱས་གསལ་བསྒྲགས་བྱས། འདི་པ་ཕ་དེ་འདི་རེད་ད། སྤྱི་ལོ་1980ནང་འདི་བརླག་པ་ད། སྤྱི་ལོ་1990ནང་འདི་བརླག་པ་རེད། 2000ལོ་ལ་སྤུ་གུ་འདི་བརླག་པ་རེད། གལ་སྲིད་འདི་འདྲ་ཡིན་ན་འདི་པ་ཕ་རེད་ཤག་སྤུ་གུ་འདི་འདྲ་འདུག་ཁྱད་ཆོས་འདྲ་ཞིག་འདུག་འདི་ལ་སྨེ་བ་འདུག་ལབ་ཡོད་རེད་པ། དེ་འདྲ་བཤད་ནས་མི་མང་པོ་འཚོལ་ཡོད་རེད་པ། སྤུ་གུ་རྙེད་ཀྱོག་རྙེད་ཀྱོག་ཟེར་བརླག་ཀྱོག་འདྲ་མང་པོ་འཚོལ་བྱས་ནས་རྙེད་ཡོད་རེད་པ། འོ་འདི་འདྲ་བྱེད་ཀྱི་འདུག་ད་དེ་རིང་ཁ་སང་གི་མིས་བཟོས་རིག་ནུས་དང་ག་རེ། སྤྱི་ཚོགས་དྲ་ལམ་དང་དེ་ཚོ་ཡིན་ན་སྟབས་བདེ་པོ་ཆགས་བྱས་རེད་པ། སྤུ་གུ་དེ་ཚོ་རྙེད་ཀྱི་ཡོད་རེད་ཟེར། སྔོན་མ་ནང་བཞིན་མ་རེད་ཟེར། ད་དུས་རབས་80དང་90ནང་བརླག་པ་ནང་བཞིན། དེང་སང་ཡིན་ན་ཨ་ནི་གལ་སྲིད་སྤུ་གུ་རྐུ་མ་བརྒྱབ་བུ་མོ་འདྲ་རྐུ་མ་བརྒྱབ་བྱས་པ་ན་ལམ་སང་རྙེད་ཐུབ་ཡ་ཅིག་ཡོད་རེད་པ། དེ་འདྲ་བྱེད་ཀྱི་ཡོད་རེད་ཟེར། འོ་འདུག་སེ་སྒྲུང་མཇུག་བསྡུས་སོང་། སྒྲུང་དངོས་གནས་རེད། བུ་དེ་མིང་ལ་ཤེ་ཆིང་ཧྲའེ་ཟེར། གལ་སྲིད་ཁྱེད་རང་ཚོ་རྒྱ་མིའི་སྤྱི་ཚོགས་དྲ་ལམ་དེ་ཡིན་ན་ཁོང་ཚོ་དེ་ལྟ་ཡ་འདུག་བཟང་རྒྱུ་འདུག་ཤེ་ཆིང་ཧྲའེ་ཟེར་འདུག་འོ་འདིར་ཤག་སྒྲུང་མཇུག་བསྡུས་སོང་། སྒྲུང་སྙན་པོ་བྱུང་ཡོད་པའི་རེ་བ་ཡོད། ཁྱེད་རང་ཕྱི་ལོགས་ཐད་དུས་གཟབ་གཟབ་གནང་རོགས་གནང་། སྤུ་གུ་འདྲ་རྐུ་མ་བརྒྱབ་ན་དཔེ་གསར་འདུག་པཱ་པཱའི། འོ་འདྲ་ཟིག་མཐའ་མ་དེ་འོ་སྤོ་དང་རྨོ་དེ་ལ་པ་ཕ་མ་དེ་དཔེ་བརླག་པ་ཟེར་བ། སྤོ་དང་རྨོ་དེ་ད་ཁྲིམས་ཐོག་ནས་ཉེས་པ་བཏང་དགོས་རེད་ལབ་ཡོད་རེད་པ། མི་དེ་ཚོ་པ་ཕ་དེ་བུ་དེ་ག་རེ་བཤད་འདུག་ལབ་ཡིན་ན་ད་ག་ནམ་ད་སྤོ་ལགས་རྨོ་ལགས་ཀྱིས་གསོ་སྐྱོང་བྱས་བྱས་སློབ་གྲྭ་བཏང་བྱས་སོང་། ཨ་ནི་ད་ཁྲིམས་ཐོག་ནས་དེ་བྱེད་ཀྱི་མེད་ལབ་འདུག་བུ་དེ། ད་ཁོ་རང་སྤོ་རྨོ་གིས་གསོས་བྱས་ནི་ཆུང་ཆུང་ནས་བྱས་བརྩེ་བ་འདྲ་ཞུས་ས་རེད་པ། ཡང་བྱས་ཙང་ཨ་མ་དེ་ནི་ད་ཁོང་ཁྲོ་དཔེ་ཟ་གི་འདུག་རེད་པ། པ་ཕ་དེ་ད་སྐད་ཆ་ཞེ་དྲག་མ་བཤད་མཁན་ལྐུགས་ཚོད་ཚོད་འདྲ་ཞིག་འདུག་ལས་ཀ་བྱེད་བསྡད་མཁན་འདྲ་ཡིན་ས་རེད་པ། ཨ་མ་དེ་ལབ་འདུག་ཁོ་ཚོ་ཁྲིམས་ཐོག་ནས་དེ་བྱེད་དགོས་རེད་ལབ་ཡོད་རེད་པ། ཐར་པ་བཏང་ཡ་མ་ལབ། ཡང་བུ་དེ་ད་འདི་ལབ་འདུག་ཡང་སྤོ་རྨོ་ལ་བརྩེ་བ་ར་ཞིག་འདུག་ཐུག་ག་འགྲོ་འདི་བྱེད་ཀྱི་འདུག་ཨ་མ་དེ་དཔེ་སྤོ་རྨོ་སྐོར་བཤད་ད་སྙིང་ན་ཡ་ཆོར་འོ་འདི་འདྲ་བྱེད་ཀྱི་འདུག་འོ་འདི་རེད་ཤག་ཁོ་ན་ཚོ་ཞུ་བདེ་ཅག་པོ།